འབུམ་སྡེ་ལ་ཐུབ་མཆོག་དགའ་ཚལ་དགོན་དབུ་འབྱེད་མཛད་སྒོའི་ཐོག་ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་པད་མ་མཁའ་འགྲོ་མཆོག་གིས། ང་ཚོར་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་སྲུང་སྐྱོབ་བྱ་རྒྱུའི་འོས་འགན་ཡོད་པ་དང་། བོད་གསོན་གནས་དགོས་ཡ་དེ་རྒྱ་གར་ལ་གནད་འགག་ཆགས་ཀྱི་ཡོད་པ་གསུངས་འདུག། ये हम सबका रिस्पॉन्सिबिलिटी बनता है कि उस रिलीजन को, उस कल्चर को आगे बढ़ाने के लिए। ཁ་སང་སྤྱི་ཟླ་11གི་ཚེས་4ཉིན་རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེ་ཡི་འབུམ་སྡེ་ལར་འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་དང་། མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་པད་མ་མཁའ་འགྲོ་མཆོག། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གདན་ཞུས་ཀྱིས་ཐུབ་མཆོག་དགའ་ཚལ་དགོན་འདུ་ཁང་གསར་པ་དབུ་འབྱེད་བཀའ་དྲིན་བསྐྱངས་འདུག། སྤྱི་ཁྱབ་བློན་ཆེན་པད་མ་མཁའ་འགྲོ་མཆོག་གིས་རྟེན་འབྲེལ་དུས་ཚིགས་ཁྱད་པར་ཅན་དེའི་ཐོག་ལ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་ཆིབས་བསྒྱུར་བསྐྱངས་ཡོད་པ་དེ་ནི་སྐལ་བ་བཟང་པོ་ཞིག་ཏུ་གསུངས་པ་དང་། འཕགས་བོད་གཉིས་ཀྱི་འབྲེལ་བ་དེ་ལོ་ངོ་བརྒྱ་ཕྲག་ནས་གྲུབ་པའི་ཐུན་མོང་མ་ཡིན་པའི་འབྲེལ་བ་ཞིག་ཡིན་པས། ང་ཚོས་འབྲེལ་བ་དེ་རྒྱུན་འཛིན་གནང་གལ་ཡིན་པ་དང་། རྒྱ་མིས་བོད་ནང་དུ་བོད་ཀྱི་སྐད་ཡིག་དང་རིག་གཞུང་རྩ་མེད་དུ་བཏང་བཞིན་པའི་དུས་མཚམས་འདིར། ང་ཚོ་ཧི་མ་ལ་ཡའི་རྒྱུད་ཀྱི་མང་ཚོགས་ལ་བོད་ཀྱི་སྐད་ཡིག་དང་རིག་གཞུང་སྲུང་སྐྱོབ་བྱ་རྒྱུའི་ལས་འགན་ཡོད། སངས་རྒྱས་པའི་ཆོས་དེ་ཤེས་པར་བྷོ་ཊའི་སྐད་ཡིག་གནད་འགག་ཆགས་ཡོད་པས། ངས་ཨ་རུ་ན་ཅལ་ནང་གི་གཞུང་གི་སློབ་གྲྭའི་ནང་དུ་བྷོ་ཊའི་སྐད་ཡིག་སློབ་གཞི་འགོ་བཙུགས་ཡོད། བོད་དེ་རྒྱ་གར་ལ་ཧ་ཅང་གི་གནད་འགག་ཆགས་ཀྱི་ཡོད་པ་མ་ཟད། བོད་གསོན་གནས་དགོས་ཡ་དེ་རྒྱ་གར་ལ་གནད་འགག་ཆགས་ཀྱི་ཡོད་ཅེས་གསུངས་གནང་འདུག། Existence of Tibet is very important for India. རྟ་དབང་དགོན་པའི་མཁན་པོ་གུ་རུ་སྤྲུལ་སྐུ་རིན་པོ་ཆེ་མཆོག་གིས་འདུ་ཁང་གསར་པ་དེ་བཞིན། གཙོ་བོ་མང་ཚོགས་ཀྱི་རེ་འདོད་ལྟར་ལོ་མང་རིང་ནས་སྐུ་ལས་བསྐྱོན་གནང་བ་ཞིག་ཏུ་གསུངས་པ་དང་། གཙུག་ལག་ཁང་དེ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་དགོངས་གཞི་ལྟར། མ་འོངས་པ་ན་ཁུལ་དེའི་སྐྱ་སེར་ཕོ་མོ་ཚོས་ནང་ཆོས་སློབ་སྦྱོང་བྱེད་སའི་ལྟེ་གནས་ཤིག་ཏུ་བེད་སྤྱོད་གནང་རྒྱུ་རེད་འདུག། སྐུ་མགྲོན་གཙོ་བོ་འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་གིས་འབུམ་སྡེ་ལ་ཐུབ་མཆོག་དགའ་ཚལ་དགོན་རྟེན་དང་བརྟེན་པ་དང་བཅས་པ་ལེགས་གྲུབ་བྱུང་བར། འབྲེལ་ཡོད་ཀུན་ལ་འཚམས་འདྲི་བསྩལ་བ་དང་ཆབས་ཅིག། གཙོ་བོ་ལུས་ཀྱི་འཕྲོད་བསྟེན་ཡག་པོ་བྱེད་པའི་ཐོག་ནས་མི་ལུས་རིན་ཆེན་འདི་བཞིན་འཕྲོ་བརླག་མ་བཏང་བར། མངོན་མཐོ་ལྷ་མི་ཡི་རྟེན་དང་མཐར་ཐུག་རྣམ་མཁྱེན་གོ་འཕང་ཐོབ་སླད་ཆོས་ཀྱི་ཐོག་ལ་སློབ་སྦྱོང་གནང་རྒྱུ་ཤུགས་རྒྱབ་གལ་ཡིན་པ་ཐུགས་བརྩེ་བ་ཆེན་པོས་བཀའ་སློབ་སྩལ་འདུག། དལ་འབྱོར་གྱི་རྟེན་དེ་དོན་དང་ལྡན་པ་ཅིག་ཡོང་ཡ་བྱེད་ཡ་དེ་གལ་ཆེ་ཤོས། དོན་དང་ལྡན་པ་དེ་ཨ་ནི་ད་ག་རེ་ག་རེ་བྱེད་དགོས་རེད་ཟེར་ན་བླང་དོར་གྱི་གནས་ཉམས་སུ་ལེན་དགོས་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ནས་མངའ་སྡེ་གཞུང་ནས་དུས་དང་རྣམ་པ་ཀུན་ཏུ་བོད་མི་རྣམས་ལ་གང་ཅིའི་ཐོག་ནས་རྒྱབ་སྐྱོར་ཆེན་པོ་གནང་གི་ཡོད་པར་ཐུགས་རྗེ་ཆེ་ཞུ་གསུངས་པ་དང་། རྟ་དབང་དགོན་པའི་མཁན་པོ་གུ་རུ་སྤྲུལ་སྐུ་རིན་པོ་ཆེ་མཆོག་དང་རིན་པོ་ཆེའི་སྐུ་གོང་མ་རིམ་བྱོན་རྣམ་པ། རྒྱལ་དབང་སྐུ་ཕྲེང་རིམ་བྱོན་ཕལ་ཆེ་བ་དང་བླ་སློབ་ཀྱི་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་པ་དང་། ལྷག་པར་དུ་ད་ལྟ་སྐུ་ཕྲེང་12པ་གུ་རུ་མཆོག་སྤྲུལ་རིན་པོ་ཆེ་མཆོག་ནི། བོད་དང་མོན་གཉིས་བར་སྤྱི་ཚོགས་ཀྱི་ངོ་ཚབ་མཚོན་ཐུབ་པའི་བསྟན་འཛིན་གྱི་སྐྱེས་བུ་གལ་ཆེ་ཞིག་ཆགས་ཀྱི་ཡོད་པ་ཆེ་བསྟོད་ཕུལ་འདུག། གནས་ཚུལ་མཁོ་གཏོང་བ་ཨ་རི་རླུང་འཕྲིན་ཁང་གི་ལྡི་ལི་གསར་འགོད་པ་བསྟན་འཛིན་སྟོང་བཟང་ཡིན།